བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ང་ཚོ་སྤྱི་ཡོངས་ཆ་ནས་གི་ད་ལྟ་དེ་རིང་གོམ་བགྲོད་ཅིག་བྱེད་ཀྱི་ཡོད། ག་རེ་ཟེར་ན་ང་ཚོ་རོགས་པ་ད་ལྟ་ཛུ་རིག་ནས་དགེ་བསྟན་འཛིན་ཕུན་ཚོགས་བྱས། དེ་ནས་ང་ཚོ་བན་ནས་གི་ང་ཚོ་གྲོགས་པོ་ད་ལྟ་བློ་བཟང་འམ་སེམས་ནང་གི་སྐད་ཆ་ཡོད་རེད། དེ་གི་ཁོང་གཙོ་བོ་དེ་ཁོང་གོ་སྒྲིག་བྱེད་མཁན་དེ་ཁོང་རེད། དེ་ནས་ང་ཚོ་ད་ང་ཨ་རི་ནས་ཡིན་པའི་སྐད་ཆ་རེད། ས་ཆ་དེ་གི་ང་ཚོ་གི་གོམ་བགྲོད་བྱས་ནས་གི་དེ་རིང་བན་ནས་ཇི་ནི་ཝ་བར་དུ་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོ་དེ་རིང་འགྲོ་དུས་གི་ཚེས་30་བར་དུ་ཉི་མ་ལྔ་གི་རིང་གི་འགྲོ་གི་ཡོད་རེད། ལྔ་ད་ཕལ་ཆེར་ལྔ་དྲུག་ཙམ་ཆགས་འགྲོ་འདུག་བ། ཉི་མ་དྲུག་ཙམ་ཚེས་30་བར་དུ་འབྱོར་གི་ཡོད་རེད། 30་ཉིན་ཀ་ཞོགས་པའི་ད་ལྟ་ཇི་ནི་ཝ་འབྱོར་གི་ཡོད་རེད། དེ་དུས་གི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། བོད་རིགས་སྤུན་ཟླ་ཡོངས་ལ་ང་ཚོ་གསར་འགྱུར་དྲ་རྒྱའི་ངོས་ནས་ཡིན་ན་རེད། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་དུས་གི་དེ་རིང་ང་ཚོ་ད་བན་ནས་གྲོས་ཚོགས་མདུན་ཐང་ནས་ངས་སྐད་ཆ་བཤད་ཀྱི་ཡོད། གྲོས་ཚོགས་མདུན་ཐང་ནས་ང་ཚོ་ཆུ་ཚོད་9་དང་ཕྱེད་ཀ་ནས་གྲོས་ཚོགས་མདུན་ཐང་ནས་འགྲོ་གི་ཡོད། དེ་དུས་བན་གི་ང་ཚོ་རོགས་པ་གཉིས་ཡོད་རེད། དེ་ནས་ཛུ་རིག་ནས་དགེ་བསྟན་འཛིན་ཕུན་ཚོགས་གཅིག་ཨ་རི་ནས་ང་གཅིག་དེ་དུས་ང་ཚོ་ཚང་མ་དེ་དུས་གི་ད་གོམ་པ་བརྒྱབ་ནས་འགྲོ་གི་ཡོད། དེ་དུས་གི་རྣམ་པ་བོད་རིགས་སྤུན་ཟླ་ཡོངས་ཀྱི་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། མ་འོངས་པ་ལ་ང་ཚོ་བོད་རིགས་སྤུན་ཟླ་སུ་འདྲ་ཅིག་ཕེབས་པ་ཡིན་ན་རྒྱབ་སྐྱོར་རྐྱང་གཅིག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་སྤྱི་ཡོངས་ཆ་ནས་གི་ད་དེ་རིང་ང་ཚོ་ཆུ་ཚོད་9་དང་ཕྱེད་ཀ་དེ་འདྲའི་ཅིག་ནས་འགོ་བཙུགས་ནས་ང་ཚོ་ད་གྲོས་ཚོགས་མདུན་ཐང་ནས་ཕར་ལམ་ཁ་བྱས་ནས་འགྲོ་གི་ཡོད། དེ་དུས་གི་དེ་རིང་ཉིན་གུང་ལྟ་བུ་དུ་དཔེར་ན་ང་ཚོ་ཛུ་རིག་ཚོགས་ཆུང་གི་ང་ཚོ་ཚོགས་མི་ཚོགས་ཆུང་གི་འཐུས་མི་དང་དེ་ནས་རྒྱུན་ལས་རྣམ་པ་ཚོ་གི་ཉིན་གུང་གི་ཞལ་ལག་བཏང་ཡ་རེད། དེ་འདྲའི་གནང་གི་འདུག་དེ་དུས་གི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁ་སང་ཁེ་ཉིན་རོགས་པ་བྱེད་མཁན་ཡིག་ཆ་དང་ཚང་མ་ལ་རོགས་པ་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་རིམ་པས་བཞིན་དུ་སྤྱི་ཡོངས་ཆ་ནས་ང་ཚོ་ད་ལྟ་ང་ཚོ་བོད་རིགས་མི་མང་གི་གསར་འཕྲིན་དྲ་རྒྱའི་གི་ངོ་དེབ་ནང་ལ་ཐད་གཏོང་བྱེད་ཀྱི་ཡོད། དེ། འཛམ་གླིང་གི་ས་ཕྱོགས་གང་སར་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་རྣམས་ལ་ཡང་ཨ་ནི་དེ་རིང་རེས་གཟའ་ཕུར་བུའི་འཚམས་འདྲི་ཞུ་བ་དང་། ཨ་ནི་ཕུར་བུ་རྩ་བ་བཙུགས་པ་འདྲ་བྱས་བྱས་ཨ་ནི་བཀྲ་ཤིས་རྟེན་འབྲེལ་ཞུ་བ་དང་སྦྲགས་བྱས། ཨ་ནི་ང་ཚོ་དེ་ཨ་ནི་སུད་སི་ས་གནས་ནས་ཨ་ནི་མི་བཞི་དང་། ཨ་ནི་ཨོ་སི་ཀྲི་ནས་ཨ་ནི་མི་གཉིས། ང་ཚོ་བན་ལ་བཞུགས་མཁན་བློ་བཟང་ལགས་གོ་སྒྲིག་གནང་བྱས། ཨ་ནི་ང་ཚོ་ཛུ་རིག་ཚོགས་ཆུང་གི་ཚོགས་གཞོན་བསྟན་རྣམ་ཕུན་ཚོགས་ལགས་བྱས། ཨ་ནི་དངོས་གྲུབ་ལགས་བྱས། ཨ་ནི་ང་ཚོའི་ཨ་ནི་བཀྲ་ཤིས་རྣམ་རྒྱལ་ལགས་བྱས། ཨ་ནི་ཨོ་སི་ཀྲི་ནས་ཕེབས་པའི་ཨ་ཅག་ཨ་ནི་ཚེ་བརྟན་ཆོས་སྒྲོན་ལགས་བྱས། ཨ་ནི་བུ་མོ་རིན་ཆེན་དཔལ་མོ་ལགས་བྱས། ཁོང་རྣམ་ཚོས་ཨ་ནི་སུད་སི་ཨ་ནི་རྒྱལ་ས་བན་ནས་འགོ་བཙུགས་བྱས། ཨ་ནི་ཞི་བའི་གོམ་བགྲོད་ཨ་ནི་འདུག་སེ་ཇི་ནི་ཝ་བར་དུ་ཕེབས་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོ་ཛུ་རིག་ཚོགས་ཆུང་གི་ཨ་ནི་ཚོགས་གཙོ་ཝར་ཀ་ལགས་དང་། ཨ་ནི་ད་ག་ནང་བཞིན་གཉེར་པ་ཡ་མ་བསོད་ནམས་ལགས། ཨ་ནི་ང་ཚོ་འདི་གའི་འདི་དེ་རིང་དེ་ཨ་ནི་བན་གྱི་ས་གནས་ལ་ཡ་ཁོ་རང་ཚོ་ལ་ཡ་ཨ་ནི་ཁྱེད་རང་ཚོའི་ལས་འགུལ་འདི་ཨ་ནི་ཧང་སང་ཡག་གི་ཡག་པོ་དང་ཨ་ནི་བྱས་རྗེས་ཆེན་པོ་རེད་ཟེར་བྱས་བྱས། ཨ་ནི་ང་ཚོས་ད་ཅིག་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཨ་ནི་ཁོ་རང་ཚོ་ལ་དེ་མཇལ་དར་ཞིག་ཕུལ་གར་བཅར་བ་ཡིན། ཨ་ནི་མཇལ་དར་གནང་རོགས་གནང་ཞུ་ཡ་ཡིན། ཨོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ཚེ་རིང་ཐུགས་རྗེ་གནང་། ལམ་བདེ་པོ་ཡོང་བ་ཤོག་དེ་ན་བུ་ཚོ། ཨོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཡིན་ནའི་ཡང་ན་མིན་ན་རྒྱ་ལོ་ཡིན་པ་ཆོག་ཆོག་ཐུགས་རྗེ་ས་བ་ནས་ཚ་བ་ཤོང་ཐུབ་ཐལ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་བས། ཐུགས་རྗེ་ཆེ། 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 ཨོ་ཐུགས་རྗེ་ཆེ། Thank you, thank you, thank you. ཐུགས་རྗེ་ཆེ་གནང་། ཨ་ནི། ཨ་ནི་འདི་དང་ཆབས་ཅིག་ད་ང་ཚོ་ཛུ་རིག་ཚོགས་ཆུང་ནས་ཨ་ནི་ཆེན་པོ་ཟེར་ཡོད་མ་རེད་དེ། ཡིན་ནའི་ ཨ་ནི་ཛུ་རིག་ཚོགས་ཆུང་གི་ཚོགས་མི་ཚང་མའི་ཚབ་ཞུས་བྱས་ཨ་ནི་ཁྱེད་རང་ཚོ་ལ་ཡ་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཟེར་བྱས་ཨ་ནི་ང་ཚོས་དེ་ཨ་ནི་སུད་སི་སྒོར་མོ་300་ཅིག་འདུག་སེ་ཨ་ནི་ཕུལ་གྱི་ཡོད། ཨ་ནི་འདི་དང་ཆབས་ཅིག་ཨ་ནི་ད་རིང་ཉིན་གུང་གི་ཞལ་ལག་དེ་ཨ་ནི་ང་ཚོ་དེ་འདྲའི་ཛུ་རིག་ཚོགས་ཆུང་ནས་བཟོས་བྱས་ཨ་ནི་ཁོ་རང་ཚོ་ལ་དེ་ཞལ་ལག་སྐྱེལ་ག་འདུག་སེ་བཅར་བ་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཐུགས་རྗེ་གནང་། ད་དེ་ཛུ་རིག་ཚོགས་ཆུང་ནས་ཡང་ད་ཨ་ནི་འདུག་བྱས་རང་ཚོ་ད་དེ་གོམ་བགྲོད་འགྲོ་མཁན་མི་དྲུག་ཡོད་རེད། ཨ་ནི་ཁོ་རང་ཚོ་ཚང་མའི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནང་བཞིན་ད་དེ་ཡང་རང་ཚོ་ལ་ད་ཞོགས་ཀས་འདུག་སེ་འགྲོ་བྱས་ནི་མེད་ནས་ད་གྲོད་ཁོག་ལྟོགས་དང་ལྟོགས་བཞིན་པའི་ཁ་ཐུག་ཏག་ཏག་ཁོ་རང་དུས་ཚོད་འདི་ལ་ཡང་ཞལ་ལག་དང་ད་ཇ་ཚང་མ་མཐུན་རྐྱེན་ཡག་པོ་ཞེ་པོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ད་ལྟ་འདི་ལ་ཕྱག་དངུལ་འདི་སྒོར་མོ་300་ཅིག་ཡོད་གསུང་གི་འདུག་འདི་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་སྒོར་མོ་300་འདི་ད་ལྟའི་རྩིས་གཞི་ལ་ང་རང་ཚོ་འདི་ནས་མར་འགྲོ་ཟིན་པ་ལ་ག་ཚོད་འགྲོ་སོང་བཏང་ཡ་བྱས་ལྷག་མ་འདི་ང་ཚོ་རྗེས་ལ་ཡ་ང་ཚོ་ཉར་ཡ་མེད། ད་འདི་ང་རང་ཚོ་ཚོགས་པ་སྐྱིད་སྡུག་ག་འདྲས་ཅིག་སྐྱོ་བོ་ཅིག་ལ་ང་ཚོ་ཞལ་འདེབས་རྒྱག་བཞག་ཡ་ཡིན་ཞུ་ཡ། ཁག་པོ་ར་ཅིག་ཡིན་ན། ད་ད་ལྟའི་རྩིས་གཞི་ལ་སྒོར་300་ཡོད་ཟེར་བ་འདི་ནང་བཞིན་ད་བན་དང་འདུ་བ་འདི་མི་འགའ་ཤས་ཅིག་གིས་སྒོར་མོ་100་རོ་50་རོ་སྤྲད་ཟེར་བ། ཁྱོན་བསྡོམས་ང་ཚོ་བསྡོམས་ཅིག་རྒྱབ་བྱས་མཐའ་མ་དེ་ལ་ཡ་ང་ཚོའི་ག་ཚོད་བྱུང་བ་དང་རང་ཚོ་འགྲོ་སོང་ཕུད་ནས་ལྷག་མ་འབྱོར་བ་ཚོགས་པ་སྐྱིད་སྡུག་ག་འདྲས་ཅིག་ན་མི་སྐྱོ་བོ་ཅིག་ལ་ང་ཚོ་འདུག་སེ་ཕུལ་ཡ་ཡིན་ཞུ་ཡ་ཡིན། ལགས་སོ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་འགྲོ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བོད་མི་ས་ཡ་དྲུག་གི་ཁོག་པའི་སྙིང་དང་དཔྲལ་བའི་མིག་ལྟ་བུའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས། གནམ་འདི་ཡི་འོག་དང་ས་འདི་ཡི་སྟེང་འཚོ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་དང་དགོང་དྲོ་བདེ་ལེགས་ཞུ། དེ་རིང་ཁྱེད་རྣམ་པས་གོང་ས་སྐྱབས་མགོན་ཆེན་པོའི་འཚེ་མེད་ཞི་བའི་ལྟ་གྲུབ་གཞིར་བཟུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལག་དེབ་གཞིར་བཟུང་ཐོག་ནས། ཨ་ནི་གོམ་བགྲོད་ཕེབས་པ་ལ་བསྔགས་བརྗོད་དང་ཡི་རང་ཞུ། ཨ་ནི་འཛམ་གླིང་འདི་ཡི་ནང་ཨ་ནི་འཚེ་མེད་ཞི་བའི་ལྟ་གྲུབ་སྤེལ་མཁན་མ་ཏིན་ལུ་ཐར་ཀིང་ནེལ་སོན་མན་ཌེ་ལ། ཨང་སན་སུའུ་ཀྱི། བདག་ཉིད་ཆེན་པོ་གྷན་དྷི་སོགས་ཀྱིས་འཚེ་མེད་ཞི་བའི་ལྟ་གྲུབ་ལ་བརྟེན་ནས་མཐར་ཐུག་ཨ་ནི་རྒྱལ་ཁ་ཆེན་པོ་ཐོབ་ཡོད། དེ་འདྲ་ཡིན་ཙང་ཨ་ནི་ཁྱེད་རྣམ་པས་ཀྱང་འདི་ལྟར་ཨ་ནི་ཞི་བའི་གོམ་བགྲོད་འགྲོ་བ་ལ་ཨ་ནི་ང་ཚོ་ཧྥི་རི་སྦུག་མི་མང་ཚང་མས་ཀྱི་ཨ་ནི་ཚབ་ཞུས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨོ་ཁེ། བཀའ་དྲིན་ཆེ། ཨ་ནི་ང་ཚོ་ཧྥི་རི་སྦུག་ཚོགས་སྐྱིད་སྡུག་ལ་ཆ་མཚོན་པ་ཡིན་ན་ཨ་ནི་ང་ཚོ་ཚོགས་པ་བཙུགས་མ་ཐུབ་ཡག་གི་རྒྱུ་མཚན་གཙོ་བོ་འདྲ་ག་རེ་ཞུ་ན་ང་ཚོ་མི་མང་མང་པོ་ཞེ་དྲག་ཡོད་མ་རེད། ཡིན་པ་ཡིན་ན་ཧྥི་རི་སྦུག་ཨ་ནི་མི་མང་ཉུང་ཉུང་ཅིག་དངོས་གནས་ཀྱི་ཚད་གཞི་དང་ཧ་ལས་ཡ་རེད། ཨ་ནི་ཁ་སང་སྔོན་མ་གོམ་བགྲོད་ཡོང་མཁན་དེ་ཁོ་རང་གི་དེ་འདྲ་སུ་རེད། ད་ཧ་ཅང་གི་ཚད་གཞི་འདུག་ལ། ཨ་ནི་ད་དེ་རིང་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་མི་མང་པོ་ཅིག་དེ་འདྲ་ཅིག་ག་རེ་ལབ་དང་། དེ་ཆུ་ཅིག་ཨ་ནི་ང་ཚོ་གི་ལས་དེ་ཚེ་ད་ཏག་ཏག་ཅིག་ཕར་ཚུར་མ་འཕྲད་ནས་ཨ་ནི་དེ་ཚེ་མི་མང་ཞེ་དྲག་ཕེབས་ཐུབ་ཡོད་མ་རེད། ཨ་ནི་ང་ཚོ་འདི་རྒྱུན་ལས་བཞི་ཡོད་རེད། རྣམ་པ་ཚོ་རྒྱུན་ལས་བྱས་ང་བྱས་ཨ་ནི་ཨོ་དེ་འདྲ་བྱས་ང་ཚོ་འདི་ ཚོགས་པ་འདུག་བ། ཁྱོད་ཚོ་རྒྱུན་ལས་འདུག་ང་ཚོ་ད་ཡ་སྐྱིད་སྡུག་གི་ངོ་བོ་ཡོད། དེ་བྱས་རེད། མ་ད་སྐྱིད་སྡུག་ངོ་བོ་དེ་ཚོགས་པའི་ངོ་བོ་པར་སྐྱོག་ཤོག་ཨ། ག་ལེ་ག་ལེ་ཡང་། ཨ་ནི་དེ་འདྲ་རེད་ཤག་ཨ་ནི་རྣམ་པ་ལ་ཨ་ནི་ད་ང་ཚོ་ད་ལྟ་མི་མང་པོ་ཞིག་སྐྱིད་སྡུག་ཡོད་རེད། དངོས་གནས་ཆེན་དུ་ད་ཅིག་ཁྱེད་རྣམ་པས་ཀྱི་དེ་འདྲ་ཕྱག་ལས་ཧ་ལས་ཡག་གི་ཅིག་དངོས་གནས་ཀྱི་ཅིག་བསམ་མ་ཐུབ་དེ་འདྲ་གོམ་པ་རྒྱག་དེ་འདྲ་འགྲོ་ཡ་དངོས་གནས་ང་ཚོ་ཡིན་ན་ཅིག་སྒོར་མོ་ཡིན་ན་མང་པོ་ཅིག་ཕུལ་དགོས་ཡ་རེད། ཡིན་པས་ད་ལྟ་ང་ཚོ་སྐྱིད་སྡུག་དེ་འདྲ་ཡིན་ཙང་པ་ཨ་ནི་མི་མང་པོ་ཅིག་ག་རེ་ག་དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ཚོགས་པའི་ངོས་ནས་ད་གཏོང་མི་ཚོ་ཨ་ནི་ཁྱེད་རྣམ་པ་ཅང་ཐུགས་བསྐྱེད་ཙང་ཨ་ནི་ཧེ་སྒོར་100་ཐམ་པ་ཨ་ནི་འདི། ཨོ་ཐུགས་རྗེ་གནང་། ཧེ་སྒོར་100་ཐམ་པ། ཐུགས་རྗེ་ཆེ། སུ་སྒོར་100་ཐམ་པ། ཧེ་སྒོར་རེད། སུ་སྒོར་100་ཐམ་པ་རེད། སུ་སྒོར་100་ཐམ་པ། འདི་ནི་ཤ་འདི་ནི་ཤི་ཡོད་ད་འདི་ནི། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། སུ་སྒོར་100་ཐམ་པ་རེད་ད། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། དགྲ་བོ་སྤྱི་པ་རྣམས་ཀྱིས་ཐུགས་རྗེ་གནང་། སྐར་མ་གཅིག་གོ། སྐར་མ་གཅིག་གོ་འདི། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ང་ཚོ་ཧྥི་རི་སྦུག་ནས་ཞོགས་ཀའི་ཆུ་ཚོད་8་དང་སྐར་མ་15་ནས་ང་ཚོ་ཐོན་ཡིན། དེ་རིང་དེ་གི་ད་དེ་རིང་ད་ལྟ་རུ་མར་ཟེར་ཡ་དེ་སླེབས་ཀྱི་ཡོད། དེ་གི་ལམ་ཁ་ནས་ད་ཀི་ལོ་མི་ཊར་ད་ལྟ་ཟེར་ན་ང་ཚོ་ག་རེ་ཟེར་ད་དེ་བོད་ཀྱི་ལམ་ཁ་བརྩི་ཡ་ཅིག་འདུག་དེ་27་འདུག་དེ་གི་ད་ང་ཚོ་དེ་རིང་དེ་ལ་བསྡད། བློ་བཟང་བདེ་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི། ཨ་ནི་དེ་རིང་ཞོགས་ཀས་ག་དུས་འགོ་བཙུགས་ཡིན། ད་དེ་རིང་ཞོགས་ཀས་སོང་ཆུ་ཚོད་8་དང་སྐར་མ་15་ཙམ་འགོ་བཙུགས་རོ། ལགས་ལགས། ཨོ་དེ་ནས་ད་དེ་རིང་དེ་ད་འོ་ལགས། གོམ་བགྲོད་ཀྱི་ད་གོམ་བགྲོད་གཉིས་པ་དེ་འགྲོ་བ་རེད། དེ་རིང་ཉི་མ་གཉིས་པ་དེ་རེད། ལགས་ལགས། ཨ་ནི་ད་འདི་ནས་ང་ཚོ་ག་ཚོད་འགྲོ་ཐུབ་ཐུབ་ཞིག་ད་ཆུ་ཚོད་7་8་ག་ཚོད་འགྲོ་ཐུབ་ཐུབ་འགྲོ་ཡ་ཡིན། ད་གལ་ཆེ་ཤོས་ང་ཚོ་ལུས་རྩལ་སླེབས་དགོས་རེད། ཨ་ནི་ལུས་རྩལ་དང་ངལ་གསོ་བཀག་དགོས་སོང་ནས་ལུས་རྩལ་སླེབས་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ཨ་ནི་ལུས་རྩལ་སླེབས་ལ་ཆུ་ཚོད་13་ཞིག་འགྲོ་དགོས་འདུག་ལགས་ལགས། འོ་དེ་འདྲ་ཡིན། ད་ག་ཚོད་འགྲོ་ཐུབ་ཐུབ་ཞིག་འགྲོ་ཡ་ཡིན། ཨ་ནི་འདུག་བྱས་ལམ་ཁ་ག་བ་ཡག་པོ་བྱུང་ན་ས་ཡག་པོ་བྱུང་ན་ང་ཚོ་དེ་ལ་ངལ་གསོ་བཀག་བྱས་ལྷོད་ལྷོད་ཞིག་བསྡད་ཡ་ཡིན། འོ་དེ་འདྲ་འགྲོ་བཞིན་ལགས་སོ། ལགས་སོ། ཐུགས་རྗེ་གནང་། དངོས་གྲུབ་ལགས། དེ་རིང་ག་འདྲ་འདུག་ཨོ་ད་འགོ་ད་ལྟ་ཕེ་རེཤ་རེད་ཤག་ལགས་ལགས་སོ། ཨོ་ལགས་སོ། འགྲོ་ཐུབ་ཐུབ། རྒན་བསྟན་རྣམ་ལགས། དེ་རིང་ག་འདྲ་འདུག་ག་འདྲ་འདུག་སྐྱིད་པོ་འདུག་ཡ། ལགས་ལགས་སོ། ད་ནས་གནམ་གཤིས་ཡག་པོ་འདུག་ཨ་འདུག་ལགས་ལགས་སོ། ས་བ་ནི་བལྟས་འགྲོ་ཡིན་ན་དགོས་དེ་རེད་ངེས་སོང་། ལགས་ལགས་སོ། དེ་ག་རེད། དེ་ག་ཡིན་ད། ལགས་ལགས་སོ། ཐུགས་རྗེ་གནང་། ཡ་ད་ག་ལེ་ཕེབས་ཤོག་ཨ། བཀྲ་ཤིས་བདེ་ལེགས་ཡིན་ད། བཀྲ་ཤིས་བདེ་ལེགས། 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 ཤོག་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 ད་ཁྱོད་རྫ་ཆུ་རང་ཁྱོད་འདུར་སོང་ཨ། ལགས་སོ་ལགས་སོ། ང་ཁྱོད་ཁོང་མ་བསྟན་ན་ཡ་ཡ། ད་བློ་བཟང་ཤོག་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ་ཡོ་ཡིན་ད་ཡིན། ཚང་མ་རྒྱལ་ལོ་ཡིན་ད། ཁོང་གང་ག་རྒྱལ་ལོ་ཡིན་ད། ཨོ་ཡ་ཡ་ཡ། རྒྱལ་དགོས་ལེ་རེད་སེ་སེ། ཁ་ཤས་ནི་མར་རྒྱལ་འགྲོ། ཁ་ཤས་ཡར་རྒྱལ་འགྲོ། ཨོ་ཡ་ཡ། དེ་ནས་ནང་མ་ལེ་ཡ། ཁོ་ཚོ་གལ་ཐུབ་ཡིན་ད། ཚུར་རླུང་དེ་ལྟ་འགྲོ། ཅི་ཟེར་རེད་ད། ཨོ་ཡ། ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་དེ་རིང་གཙོ་བོ་དེ་ངས་ག་རེ་བྱེད་བསམ་སོང་ཟེར་ན། ང་ཚོ་ཁ་རྩང་སྤྱི་ལོ་2020 སྤྱི་ཟླ་6་པའི་ཚེས་25་ནས་30་བར་ང་ཚོ་ཞི་བའི་གོམ་བགྲོད་ཅིག་གནང་ཡོད་རེད། གཙོ་བོ་དེ་གོམ་བགྲོད་རྩ་འགན་གྱི་གཙོ་བོ་དེ་འགོ་འཛིན་དེ་ང་ཚོ་བན་གྱི་བློ་བཟང་ངམ་སེམས་ནང་སྐད་ཆ་ཁོ་རང་གི་འགོ་བཙུགས་ནས་ང་ཚོ་ལ་ཅིག་དེ་འདྲའི་མཉམ་ཞུགས་བྱེད་མཁན་འདུག་གས་ཟེར་ནས་ང་ཚོ་དྲ་རྒྱ་ཁག་ལ་དེ་འདྲའི་ཁྱབ་བསྒྲགས་གནང་བ་དང་མཉམ་དུ་ང་རང་ཚོ་ང་ཚོ་འགྲོ་གི་ཡིན་ཟེར་ནས་ང་ཚོ་མི་གྲངས་དེ་འདྲའི་གསུམ་ཅིག་གི་ང་ཚོ་མཉམ་དུ་འགྲོ་རེད། ཁོ་རང་དང་བཞི་ཡོད་རེད། དེའི་བར་དེ་གི་ད་ལྟ་ཨོ་སི་ཀྲི་ཡ་ཟེར་ཡ་ང་ཚོ་ཁྱིམ་མཚེས་ཀྱི་རྒྱལ་ཁབ་ཀྱི་ཨ་མ་གཅིག་དང་བུ་མོ་གཅིག་བན་ཡ་ད་ལྟ་ལོ་ཙཱ་ནས་ནི་ཡ་ཙི་བར་དུ་ཕེབས་ཡོད་རེད། དེ་ནས་ཁོ་རང་གཉིས་ཀ་ཡང་གཞན་པ་དཀའ་ངལ་ཅིག་འཕྲད་ནས་གི་ཡང་ཕར་ཕེབས་དགོས་ཁེལ་ཡོད་རེད། དེ་ནས་ང་ཚོ་ཇི་ནི་ཝ་འབྱོར་བ་དང་མཉམ་དུ་ང་ཚོ་གི་ཅིག་སྙན་ཞུ་ཕུལ་ཡ་རེད། དེ་ཚོ་འདྲ་ང་ཚོ་དོན་གཅོད་ལས་ཁུངས་ཀྱི་རོགས་པ་བྱས་ནས་སྐྱབས་འཇུག་གནང་ནས་གི་ང་ཚོ་དོན་གཅོད་ལས་ཁུངས་ཀྱི་རོགས་པ་བྱས་ནས་གི་ཡ་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་ཚོགས་གཙོ་ལ་ཕུལ་ཡ་ཅིག་བྱུང་ཡོད་རེད། དེ་ནས་གི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་འཐུས་མི་གཅིག་ལ་ང་ཚོ་མཇལ་འཕྲད་བྱས་ནས་ང་ཚོ་གི་ཅིག་ང་རང་ཚོ་དཀའ་ངལ་མི་རེ་རེ་བཞིན་དུ་གི་ཡ་སྙན་སེང་ཞུ་ཡ་རེད། དེ་འདྲའི་གི་གོ་སྐབས་བྱུང་སོང་། དེ་དེ་གི་དེ་རིང་ངས་སྤྱི་ཡོངས་ཆ་ནས་ང་ཚོ་དོན་གཅོད་ལས་ཁུངས་ཀྱི་ང་ཚོ་ག་ཚོད་སྙན་ཞུ་ཕུལ་ཡ་དེ་ང་ཚོ་ལ་མི་རེ་ལ་རེ་རེ་སྤྲད་སོང་། ང་རང་ཚོ་མཚན་འདི་ང་རང་ཚོ་ས་ཡིག་རྒྱན་ཚང་མས་གི་ས་ཡིག་བརྒྱབ་ཡོད་པ་དང་དེ་འདྲའི་གི་ཡི་གེ་གཅིག་ཡོད། ཡིག་ཆ་དེ་ནས་ནང་ངས་ད་ལྟ་བརྙན་འཕྲིན་ནང་ཕུལ་ཡོད། དེ་དེ་གི་རྣམ་པ་ཚོ་གསན་གཟིགས་གནང་ཡ་ཡོད་ན་དགའ་བོ་ཡོང་གི་རེད་བསམ་སོང་། དེ་དེ་གི་དེ་ཕུལ་ཡོད། ཚང་མ་ལ་བོད་རིགས་སྤུན་ཟླ་ཡོངས་ལ་ང་ཚོ་སེམས་ཤུགས་མ་ཆག་ད་ནི་ང་རང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་ང་ཚོ་ཕོ་བྲང་པོ་ཏ་ལ་རྒྱལ་བ་ཡིད་བཞིན་ནོར་བུ་ཕེབས་ཐུབ་པའི་ ང་ཚོ་གདན་འདྲེན་ཞུ་ཐུབ་པའི་སྨོན་ལམ་དང་རེ་བ་ཡོད། ང་ཚོ་ང་རང་ཚོ་ངོས་ནས་ཡིན་ན་འོ་དེ་ཅིག་ཞུ་གི་ཡོད། རྣམ་པ་ཚང་མ་ལྷན་རྒྱས་ཚང་མ་བོད་རིགས་སྤུན་ཟླ་ཡོངས་ལ་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།